ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པ་གི་དྲ་ཚིགས་དང་སྐོར་བཤད་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་བ་ཆོས་ཀྱི་རྒྱལ་མཚན་མཆོག་དགུང་གྲངས་50་ཕེབས་པའི་ལོ་དེ་ཕྱི་ལུགས་ཀྱི་1989་ལོའི་ཕྱི་ཟླ་དང་པོ་གི་ཚེས་28་ཀྱི་ཉིན་གདན་ས་བཀྲ་ཤིས་ལྷུན་པོ་ལ་སྐུ་གཤེགས་པ་དེ་ལྟར། པཎ་ཆེན་རིན་པོ་ཆེའི་དགོངས་རྫོགས་འདས་མཆོད་དེ་པཎ་ཆེན་སྐུ་ཕྲེང་བཞི་བ་ནས་བོད་ལུགས་ལྟར་ཟླ་གཅིག་གི་སྔོན་ལ་རྗེས་དྲན་ཞུ་སྲོལ་ཡོད་པ་གི་ཁོངས་དང་། དེ་བཞིན་གཞིས་བྱེས་གཉིས་ཀྱི་གཙང་བཀྲ་ཤིས་ལྷུན་པོའི་གདན་ས་གཙོ་བོར་གྱུར་བའི་དབུས་ཕྱོགས་ཀྱི་གོམས་སྲོལ་དང་བསྟུན་ནས། ཆོས་ཕྱོགས་ཀྱི་འདས་མཆོད་བྱེད་སྒོ་ཁག་ཟླ་གཅིག་གི་སྔོན་སྣུར་གྱིས་སྲུང་བརྩི་བྱེད་བཞིན་པ་དེ་ལྟར། ད་ལོའི་དགོངས་རྫོགས་འདས་མཆོད་ཀྱི་སྐབས་སུ་ཕྱོགས་ཡོངས་ནས་རྣམ་པ་འདྲ་མིན་གྱི་ཐོག་པཎ་ཆེན་རིན་པོ་ཆེའི་སྐུ་ཚེའི་མཛད་པ་སོགས་རྗེས་སུ་དྲན་པ་གནང་སོང་། དེ་བཞིན་གཙང་བཀྲ་ཤིས་ལྷུན་པོ་ལ་པཎ་ཆེན་རིན་པོ་ཆེའི་དགོངས་པ་རྫོགས་ནས་ལོ་ངོ་30་འཁོར་བའི་རྗེས་དྲན་འདས་མཆོད་སྔར་དང་མ་འདྲ་བ་ཞིག་གནང་འདུག། བོད་ཕྱི་ནང་གཉིས་སུ་དྲ་ལམ་དུ་པཎ་ཆེན་རིན་པོ་ཆེའི་དགོངས་རྫོགས་འདས་མཆོད་ཀྱི་དུས་མཆོད་ཀྱི་ཐོག་ལ་དོགས་འདྲི་བྱུང་གི་ཡོད་ན་ཡང་། དྲ་ལམ་དུ་བོད་མི་ཚོས་པཎ་ཆེན་རིན་པོ་ཆེའི་བཀའ་སློབ་དང་སྐུ་པར་ཕྱོགས་བསྒྲིགས་ཀྱིས་མཛད་རྗེས་བླངས་པ། རྗེས་དྲན་ལ་གླུ་དབྱངས་འདྲེན་པ་སོགས་ང་ཚོ་བོད་མི་རིགས་དང་ཁ་བྲལ་ནས་དགོངས་པ་གཤེགས་ཏེ་ལོ་ངོ་30་འཁོར་བ་གི་པཎ་ཆེན་རིན་པོ་ཆེ་མཆོག་རྗེས་དྲན་ལོ་ལྟར་གནང་བཞིན་པ་དེ་ལྟར། ངོ་དེབ་ཀྱི་སྟེང་དུ་དེ་སྔོན་གཙང་བཀྲ་ཤིས་ལྷུན་པོ་ལ་བཞུགས་མྱོང་བའི་མིང་ལ་བློ་བཟང་ཟེར་བ་ཞིག་གིས་གནས་ཚུལ་བཀོད་པ་ལྟར་ན། ད་ལོ་ནམ་རྒྱུན་ལྟར་མཆོད་འབུལ་སྨོན་ལམ་གྱི་ཆོས་ཕྱོགས་ཀྱི་དགོངས་རྫོགས་འདས་མཆོད་བསྒྲུབས་པ་ལས་གཞན་ཡང་། སྣ་མང་ཡིག་གཟུགས་དང་སྐུ་པར་ཐང་ཀ་བཅས་ཀྱི་རི་མོའི་འགྲེམས་སྟོན་གནང་བ་དང་། པཎ་ཆེན་རིན་པོ་ཆེ་ཡིས་བོད་ཀྱི་རིག་གནས་སྲུང་སྐྱོབ་ཀྱི་ཐད་ལ་མཛད་རྗེས་བླ་ན་མེད་པ་བཞག་པའི་སྐུ་དྲིན་རྗེས་སུ་དྲན་པ་གི་བགྲོ་གླེང་འདུ་འཛོམས་རྒྱ་ཆེན་པོ་ཅིག་ཚོགས་ཡོད་པ་རེད་འདུག། དེ་བཞིན་ཡང་བྱང་ཨ་རིའི་པཎ་ཆེན་སྐུ་ཕྲེང་10་པའི་ལོ་འཁོར་མོའི་བཀའ་དྲིན་རྗེས་དྲན་ཚོགས་ཆུང་གིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཡིས་ཀྱང་པཎ་ཆེན་རིན་པོ་ཆེ་སྐུ་གཤེགས་པ་དེ་ནི་བོད་མི་རིགས་ཀྱི་བསོད་ནམས་ཀྱིས་མ་ཁྱག་པ་རེད་ཅེས་རྗེས་དྲན་གསུང་འཕྲིན་སྩལ་བའི་བརྙན་ཞིག་རྒྱལ་བ་རིན་པོ་ཆེ་ཞེས་པའི་ངོ་དེབ་དྲ་ལམ་དུ་ཕྱི་ཟླ་12་པ་གི་ཚེས་28་ཀྱི་ཉིན་ལ་འགྲེམས་སྤེལ་གནང་སོང་། ཅིག་ད་ང་དང་ཕ་ཡུལ་གཅིག་པ་རེད་ལ། ག་ད་ང་ཚོ་མི་ཐོག་གཅིག་པའི་ཨ་ནི་པཎ་ཆེན་རིན་པོ་ཆེ་ཆ་བཞག་ན། དུས་ཚོད་ཁག་པོ་དེ་ཁ་ཐུག་ལ་དངོས་གནས་དྲང་གནས་ཀྱི་ཐུགས་སྟོབས་ལྷག་བསམ་དཔེ་འཆུག་པ་མེད་པ་ཅིག་ད་སྐུ་མཉེལ་པོ་ད་ཞེ་པོ་བྱུང་བ་རེད། རེད་དེ་ཡིན་ནའི་ཅིག་གོ་སྐབས་ནམ་ཡོད་ལ་ཨ་ནི་ཁོ་རང་གི་ཕ་གི་པའི་ཐུགས་ཞེན་ལྡོག་མེད་པའི་སྒོ་ནས་ཨ་ནི་གང་ལྟར་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་གངས་ཅན་གྱི་ཨ་ནི་ཅིག་བདེ་སྐྱིད་བདེ་སྡུག་དེ་འདྲའི་ཐོག་ལ་ཡང་རིན་པོ་ཆེ་ཐུགས་ཁུར་ཞེ་དྲག་བཞེས་པ་རེད། དངོས་གནས་དྲང་གནས་ད་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པ་དེ་ད་དངོས་གནས་ང་ཚོ་བོད་པའི་བསོད་ནམས་ཀྱིས་མ་ཆུམ་པའི་བཟོ་འདྲ་ཞིག་བྱུང་སོང་། ཨ་ནི་ང་ཚོ་དེའི་བཙན་བྱོལ་ནང་ལ་བསྡད་བྱས་རྒྱ་གར་ལ་བསྡད། པཎ་ཆེན་ཅིག་བོད་ནང་ལ་ཕ་གི་ཅིག་པཎ་ཆེན་ཅིག་ལོ་གང་འཚམ་ཅིག་ཕ་གི་བཞུགས་ཐུབ་པ་བྱུང་ན་ཏན་ཏན་ད་ཕན་ཐོགས་ཡོང་ཐུབ་ཡ་ཞིག་རེད། ད་དེ་ང་རང་ཚོ་ད་སྤྱི་སྒོས་ཀྱི་ད་བསོད་ནམས་ཀྱིས་མ་འདང་ཟེར་བ་རེད། ད་དེ་འདྲ་ཞིག་རྐྱེན་ངན་བྱུང་བ་རེད། དེ་ནས་ཡང་ཐེངས་འདིའི་དྲ་སྣང་གི་བོད་ཀྱི་བརྗོད་དོན་གཙོ་བོ་ནི་སི་ལ་ཀོའི་བོད་ཕྲུག་ཁྱིམ་སྡེ་གི་ནང་གི་སྐྱེ་དངོས་ཚན་རིག་གི་དགེ་རྒན་ལྷག་པ་དབང་རྒྱལ་ལགས་ཀྱིས་སློབ་ཕྲུག་ཚོའི་སློབ་སྦྱོང་བྱེད་ཕྱོགས་ལ་བརྡ་འཕྲིན་བརྒྱུད་ལམ་ནས་ལམ་སྟོན་དང་རྒྱུ་ཆ་མཁོ་སྤྲོད་བྱེད་བཞིན་པ་གི་དྲ་གནས་ཟིན་བྲིས་ཤིག་ཡོད་པ་འདི་ཡིན། དྲ་གནས་ཟིན་བྲིས་རིགས་འདིའི་ནང་དུ་བོད་ཁྱིམ་སློབ་གྲྭ་འདིའི་ནང་གི་འཛིན་རིམ་11་དང་12་ཀྱི་སློབ་མ་རྣམས་ཀྱི་སྐྱེ་དངོས་ཚན་རིག་གི་སློབ་གཉེར་ལ་དམིགས་ཏེ། ཚོད་ལྟའི་རྒྱུགས་གཞི་དང་ཉམས་མྱོང་ཆེ་བའི་དགེ་རྒན་ཁག་གི་ཟིན་ཐོ་ཕྱོགས་བསྒྲིགས། སློབ་མ་དང་དགེ་རྒན་གྱི་བར་དུ་དཀའ་གནད་དོགས་སེལ་བྱེད་ས། གཞན་ཡང་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་10་པ་དང་12་ཀྱི་སྦྱོང་ཚན་རྒྱུ་ཆ་འདེམས་སྒྲིག་བྱས་ཡོད་པ་སོགས་འདུག། དགེ་རྒན་ལྷག་པ་དབང་རྒྱལ་ལགས་ཀྱིས་དྲ་གནས་ཟིན་བྲིས་འདི་གཉེར་ནས་གྲུབ་འབྲས་ཐོན་ཐུབ་ཀྱི་ཡོད་མེད་དང་སློབ་མ་ཚོས་བེད་སྤྱོད་བྱེད་སྟངས་སོགས་ཀྱི་སྐོར་ནས་ངོ་སྤྲོད་འདི་ལྟར་གནང་སོང་། སློབ་ཕྲུག་ལ་ཡ་མཚོན་པ་ཡིན་ན་ད་ཁོ་རང་ཚོ་མཚམས་མཚམས་གུང་སེང་འཁེལ་གྱི་ཡོད་རེད། གུང་སེང་འཁེལ་དུས་ཙམ་པ་ལ་ཡ་ཨ་ནི་སྟབས་བདེ་གློག་ཀླད་དང་ཕ་མའི་གི་ཨ་ནི་དེང་སང་ལག་ཐོགས་ཁ་པར་དང་ལག་ཐོགས་ཨ་ནི་སྟབས་བདེ་གློག་ཀླད་དང་དེ་འདྲའི་བརྒྱུད་ནས་ད་ཕྲུ་གུ་སོ་སོ་སོའི་གི་བེད་སྤྱོད་བྱས་རྗེས་ད་རེས་ཁ་སང་ངའི་དྲ་རྒྱ་འདིའི་ནང་ལོགས་ལ་ད་དྲ་ཚིགས་ད་ག་རང་ཐོག་ལ་ཡ་ད་ནི་སྔོན་མ་རྩིས་གཞི་མང་རུ་འགྲོ་ཤག། ཡང་དགེ་རྒན་ཁོང་གིས་ཁོང་དང་འདྲ་བའི་དགེ་རྒན་ཚོར་རེ་སྐུལ་དང་མཉམ་དུ་སློབ་མ་ཚོ་ལ་བརྡ་འཕྲིན་བརྒྱུད་ལམ་ནས་སློབ་སྦྱོང་གི་ཐབས་ལམ་དང་དོན་སྣ་འདྲེན་ཐབས་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ནས་ཀྱང་དྲ་སྣང་གི་བོད་ལ་འདི་ལྟར་ངོ་སྤྲོད་གནང་སོང་། དགེ་རྒན་གཅིག་གི་ངོས་ནས་གལ་ཏེ་དྲ་ཚིགས་དེ་ཚོ་བེད་སྤྱོད་བཏང་བའི་སྒང་ལ་ཡ་དགེ་རྒན་གཅིག་གིས་སོ་སོའི་རྣམ་དཔྱོད་འདྲ་མིན་བཏོན་རྗེས་དྲ་རྒྱའི་གི་ནང་ལོགས་ལ་ཡ་དེང་དུས་ཨ་ནི་ད་རེས་ཁ་སང་ང་ཚོ་སློབ་སྦྱོང་འདྲ་མིན་སྣ་ཚོགས་སྤྲད་ཡ་གི་ཐབས་ལམ་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་དྲི་ཤོག་བཟོ་ཡ་ཡིན་ནའི་རེད། སྐད་ཀྱི་ལམ་ནས་ང་ཚོ་སྙན་ཆོག་ཉན་ནས་བསླབ་ཡ་ཡིན་ནའི་རེད། པར་མཐོང་ནས་བསླབ་ཡ་ཡིན་ནའི་རེད། ལྟད་མོ་མཐོང་ནས་བསླབ་ཡ་ཡིན་ནའི་རེད། ད་གང་ལྟར་མ་ལྟར་དེ་འདྲའི་སྤྱི་ཡོངས་གཅིག་ལ་ཡ་དགེ་རྒན་གཅིག་གིས་དེ་འདྲའི་སློབ་ཕྲུག་ལ་ཡ་བསླབ་གཞི་བཟོས་པ་ཡིན་ན་སློབ་ཕྲུག་ཚོའི་མོས་པ་སྐྱེས་བྱས་ཨ་ནི་དེའི་ཐོག་ལ་ཡ་སྦྱང་ཡས་ཀྱི་ འདོད་པ་སླེབས་མི་ཡོང་བསམ་པའི་གི་ཨ་ནི་ཐོག་ནས་ཨ་ནི་དགེ་རྒན་རྣམ་པ་ཚོས་ཀྱི་དེ་འདྲའི་ཐོག་ལ་ཡ་ཨ་ནི་ཤུགས་སྣོན་ཅིག་བརྒྱབ་པ་ཡིན་ན་ཨ་ནི་ཕལ་ཆེར་ཡག་པོ་ཡོད་རེད་དྲན་གྱི་འདུག། དགེ་རྒན་ལྷག་པ་རྣམ་རྒྱལ་ལགས་ཀྱིས་བོད་ཕྲུག་ཁྱིམ་སྡེ་གི་འབྲེལ་ཡོད་དགེ་རྒན་དང་སློབ་མ་ཚོ་ཁོང་གི་དྲ་གནས་ཟིན་བྲིས་སུ་ཕེབས་པ་ལ་དགའ་བསུ་ཞུས་འདུག། དེ་ནས་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་གླུ་གཞས་གཟིགས་འབུལ་ཞུ་རྒྱུ་མིན་པར། ཕྱི་ལོ་1986ལོར་རྒྱལ་ས་ལྷ་ས་ནས་ལྷ་ལྡན་སྨོན་ལམ་ཆེན་མོའི་སླར་གསོ་དང་པཎ་ཆེན་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་བ་གི་དུམ་བུ་ཞིག་ལ་ཨ་རིའི་རླུང་འཕྲིན་ཁང་གི་བོད་ཡིག་སྦྱར་ཡོད་པ་གི་བརྙན་པར་དེ་ལ་ང་ཚོས་མཉམ་དུ་ལྟ། ད་རེས་ལྷ་སའི་སྨོན་ལམ་འདི་ལ་ང་རང་རང་ཡོང་བྱས་འདི་ཡི་འགན་ཚང་མ་ཁུར་གཙོ་སྐྱོང་བྱས་པ་དེ་འདྲ་ཡིན། ང་རང་ལ་ཤེས་བྱ་ཡོན་ཏན་དང་ནུས་པ་དང་དེ་འདྲ་ག་ཡང་ཡོད་མ་རེད། ད་ཡང་དེ་ནི་ཏང་དང་ལྷག་པར་དུ་ཡང་བོད་མི་མང་ནི་ང་ལ་ཡིད་ཆེས་གནང་དང་། དེ་ནི་རང་རང་གི་འཇོན་ནའི་རེད་མ་འཇོན་ན་ཡང་རེད། ད་རིང་གི་ལས་ཀ་འདི་བྱེད་ཀྱི་དེ་འདྲ་ཡིན། ཡིན་ན་ཡང་ངའི་རེ་བ་ལ་མི་རིང་བའི་ཆར་རྒྱལ་དབང་ཐམས་ཅད་མཁྱེན་པ་ཡང་བོད་ལ་ཕེབས་རྒྱུ་བྱུང་། འདི་ལྷ་སའི་སྨོན་ལམ་ལ་སོགས་པ་འདི་གི་ཆོས་ཀྱི་མཛད་སྒོ་གཙོ་བོ་ཡིན་ན་ཡང་གཙོ་སྐྱོང་གནང་རྒྱུ་དེ་འདྲའི་གི་སྐལ་པ་བཟང་པོ་ཡོང་བའི་སྨོན་འདུན་དེ་འདྲ་ཡོད། ཁོང་གིས་ཉེ་ཆར་རྒྱ་གར་རུ་དུས་འཁོར་དབང་ཆེན་གནང་རྗེས་དེ་འདྲ་བྱུང་བ་རེད། དེ་དག་ནི་ཤིན་ཏུ་ནས་ཀྱང་བསྟན་པའི་མཛད་རྗེས་རླབས་པོ་ཆེ་ཅིག་རེད། རྒྱལ་བ་རིན་པོ་ཆེ་དང་ང་ཚོ་གཉིས་ནི་ཆོས་གྲོགས་ཡིན། ང་ཚོ་གཉིས་དབར་ལ་མི་འགྲིག་པ་དེ་འདྲ་ག་ག་ཡང་མེད། ཡིན་ན་ཡང་དེང་སྐབས་མི་རེ་ཟུང་གིས་ཡང་དཀྲོག་གཏམ་དེ་འདྲ་བཟོས་ཀྱི་སྔར་གྱི་བའི་གཞུང་བླ་བྲང་དང་དེ་འདྲའི་གི་དམ་ཚིག་གི་སྐད་ཆ་དེ་འདྲ་ལབ་མཁན་དེ་འདྲ་ཏོག་ཏོག་ཏུ་ཡོང་གི་ཟེར། ངས་ཁོང་ཚོ་ལ་ཞུ་ཡས་ལ་དེ་འདྲ་མ་ལབ་ན་ཡག་ག་འདུག་ཟེར། དེ་འདྲའི་ལབ་བཞིན་དེ་དགེ་མེད་སྐྱོན་བརྗོད་མ་གཏོགས་སངས་རྒྱས་ཀྱི་བསྟན་པ་དང་བོད་མི་རིགས་ཚང་མ་ལ་གནོད་སྐྱོན་མ་གཏོགས་ཡོང་གི་མ་རེད་ཟེར། ངས་མི་རིགས་ཀྱི་མཐུན་སྒྲིལ་བྱེད་དགོས་ཀྱི་ཟེར། མི་རིགས་ཀྱི་མཐུན་སྒྲིལ་ལ་མཐུན་སྒྲིལ་ལ་ཆ་གསུམ་དུ་དབྱེ། ཆ་དང་པོ་དེ་ང་ཚོ་རྒྱ་བོད་ཀྱི་མི་རིགས་ཀྱི་མཐུན་སྒྲིལ་ལ་ཤུགས་སྣོན་རྒྱག་དགོས། བོད་ལ་ལ་མཚོན་ན། ང་ཚོས་ངེས་པར་དུ་རྒྱ་རིགས་ཀྱི་བློ་མཐུན་ལ་བརྩི་འཇོག་ཞུ་དགོས། ཁོ་ཚོ་ལ་མཐུན་འགྱུར་རོགས་རམ་ཞུ་དགོས། ཁོ་ཚོ་བས་རང་གི་ཕ་ཡུལ་ནས་རྒྱང་རིང་དུ་བོས་ནས་བོད་ལ་རོགས་རམ་བྱེད་ལ་ཕེབས་པ་ཡིན་པའི་དགའ་བསུ་ཞུ། ཕྱོགས་གཞན་ཞིག་ནས་ཁོང་ཚོ་ཡིན་ན་ཡང་ང་ཚོ་བོད་མི་མང་ལ་ལྷག་བསམ་རྣམ་དག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཞབས་འདེགས་གནང་དགོས་རེད་མ་གཏོགས། ཡང་ང་ཚོ་ཡག་པོ་ཞིག་ག་ཕེབས་པ་ཡིན་མདོག་མདོག། ང་ཚོ་ཁྱོད་ཚོ་ལས་ལྷག་པ་ཡིན་མདོག་མདོག། དེ་འདྲའི་གནང་ན་ཡག་པོ་ཟེར་ནས། ང་ཚོ་འདྲ་མཉམ་གྱི་རྨང་གཞིའི་ཐོག་ནས་རྒྱ་བོད་མི་རིགས་ཀྱི་མཐུན་སྒྲིལ་ལ་ངེས་པར་དུ་ཤུགས་སྣོན་རྒྱག། གཉིས་སུ། བོད་མི་རིགས་དང་། དེ་ནས་ཡང་མི་རིགས་ཆུང་ཁག་གཞན་དག་གི། བོད་རང་ལ་ཡིན་ནའི་མི་རིགས་ཆུང་ཁག་གཞན་དག་ཡོད། གཅིག་མོན་པ་ཟེར་མཁན་འདྲ་པོ། ལྷོ་པ་ཟེར་མཁན་འདྲ་པོ། དེ་ནས་དེ་ན་ཁ་ཆེ་ཡོད། ཡང་དེ་མིན་ས་གནས་གཞན་དག་ནས་ཡོང་བའི་མི་རིགས་གཞན་དག་ཡོད། དེ་དག་ཚང་མ་ལ་བྱས་ན་མི་རིགས་གཞན་དག་དེ་བ། གསུམ་དུ། ང་ཚོ་བོད་མི་རིགས་ནང་ཁུལ་ལ་ངེས་པར་དུ་མཐུན་སྒྲིལ་བྱེད། བོད་མི་རིགས་ལ་མཐུན་སྒྲིལ་བྱེད་དགོས་ཡ་དེ་ངས་ཧ་ཅང་གི་གལ་ཆེན་པོ་ཅིག་ལ་བརྩི་གི་ཡོད། ངས་སྔ་བར་ཕྱི་གསུམ་བོད་ནང་ཁུལ་གྱི་མཐུན་སྒྲིལ་དང་། དེ་ལ་སེམས་ཁུར་བྱེད། དེ་དང་དངོས་འགལ་ཡོད་པའི་བྱ་བ་ཚང་མ་ལ་ངོ་རྒོལ་དང་། དགག་པ་རྒྱབ་ཀྱི་དེ་ཞིག་ཡོད། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།